ད་ལྟ་བར་དུ་ཆོལ་ཁ་ཆོས་ལུགས་དང་ཤོག་ཁ་དེ་གཉིས་ནང་འཛུལ་མེད། གལ་སྲིད་འདི་འདྲ་ཅིག་ལ་འཛུལ་བས་ན་འོས་ཤོག་ཐོབ་ཡག་ལ་100%་ང་མཚན་རྟགས་བརྒྱབ་བྱས་སྤྲད་པས་ན་ང་དེ་ནང་འཛུལ་ཐུབ་ཀྱི་མ་རེད། གཞི་རྩའི་གི་བསམ་བློའི་ལྟ་གྲུབ་དང་ཁོ་རང་མ་མཐུན་པའི་ལས་ཀ་ཅིག་ང་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད། རང་བཙན་གྱི་མིང་འཁྱེར་བྱས་ད་འདྲ་མ་འདྲ་ལ་ཁ་བཏང་བྱས་སྤྱི་ཚོགས་དཀྲུགས་པས་ན་དེ་ཡག་པོ་མ་རེད། སྡུག་ཅག་རེད་ད། ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། དགྲ་དགྲ་ངོ་ཤེས། གཉེན་གཉེན་ངོ་ཤེས། ནང་ཁུལ་ལ་ཡ་དོན་དག་མེད་ས་གི་འགལ་ཟླ་དེ་ཚོ་སྤངས་བྱས། བོད་སྤྱི་བོ་རང་ལ་བསམ་བློ་བཏང་བྱས། གནད་དོན་ག་རེའི་ཐོག་ལ་ཡིན་ནའི་ཕན་ཚུན་གྲོས་བསྡུར་བྱེད་དགོས་རེད། དེ་གི་བསམ་བློ་དཔེ་ཤུགས་ཆེན་པོ་ཡོད། གྲོས་བསྡུར་སྦྱང་བཤད་བྱེད་དགོས་རེད། བསམ་བློ་གུ་ཡངས་པོ་བྱས། བསམ་བློ་གཙང་མ་ཅིག་འཁྱེར་ཏེ་ཤོག་གུ་དུ་མ་དང་ཤོག་གུ་སྟོང་པ་ཅིག་འཁྱེར་བྱས་གྲོས་གླེང་བྱས་པ་ན་དེ་ན་རི་མོ་ག་རེ་ནས་སླེབས་དགོས་རེད་བ། དེ་མ་ཡིན་པ་ཅིག་དང་པོ་ནས་དེ་ཨེ་ཇེན་ཌ་འདྲ་པོ་ཅིག་འཁྱེར་བྱས་དེ་སྒང་ལ་ཤུགས་བརྒྱབ་བསྡད་ན་སླེབས་ཀྱི་མ་རེད་བ། སོང་ཙང་། ད་ལྟ་བར་དུ་ཆོལ་ཁ་ཆོས་ལུགས་དང་ཤོག་ཁ་དེ་གཉིས་ནང་འཛུལ་མེད། ཁ་སང་སྤྱི་འཐུས་ལ་དང་པོ་ལངས་དུས་ངོ་ཤེས་པ་ཁ་ཤས་ཀྱིས་གསུང་མཁན་བྱུང་སོང་། ཁྱེད་རང་འདི་ད་ང་ཚོ་གཡས་ཕྱོགས་དང་གཡོན་ཕྱོགས་དེ་འདྲ་ལ་གཅིག་མི་འདུག་ཨ། དེ་འདྲ་རང་གཅིག་འཛུལ་ན་མི་ཤེས་རག་གི་མ་རེད་ད་ལབ་མཁན་བྱུང་། ད་དེ་འཛུལ་གི་མེད། དེ་འདྲ་འཛུལ་གི་མེད་ལབ་དུས་ཙམ་པ་དེ་འདྲ་ཡིན་ན་འོས་ཤོག་རག་གི་མ་རེད་ཟེར་གི་འདུག་ང་ལ། ངས་ལབ་ཡིན། ད་དེ་འདྲ་ང་རྩ་བ་ཉིད་ནས་འཛུལ་ཐུབ་ཀྱི་མ་རེད། གལ་སྲིད་དེ་འདྲ་ཅིག་ལ་འཛུལ་བས་ན་འོས་ཤོག་ཐོབ་ཡག་ལ་100%་ང་མཚན་རྟགས་བརྒྱབ་བྱས་སྤྲད་པས་ན་ང་དེ་ནང་འཛུལ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་དེ་ང་སྒེར་གྱི་བསམ་བློ་བཏང་སྟངས་དང་རྩ་ནས་མཐུན་གྱི་མི་འདུག་དེ་ང་སྒེར་གྱི་གཞི་རྩའི་གི་བསམ་བློའི་ལྟ་གྲུབ་དང་ཁོ་རང་མ་མཐུན་པའི་ལས་ཀ་ཅིག་ང་རྩ་བ་ཉིད་ནས་བྱེད་ཐུབ་ས་མ་རེད། ཡིན་ནའི་ངས་ང་རང་རང་གི་ད་ལྟ་བར་དུ་ལས་ཀ་གང་བྱས་པ། མ་འོངས་པ་གང་བྱེད་འཆར་ཡོད་པ་འདི་གས་རྦད་དེ་ཕྱི་གསལ་ནང་གསལ་གྱི་ཅིག་ངོ་ལྐོག་རྒྱབ་མདུན་མེད་པའི་ཐོག་ནས་མང་ཚོགས་ལ་ཡ་གསལ་བསྒྲགས་བྱས་བྱས་འགྲོ་གི་ཡིན། དེ་ནི་མང་ཚོགས་ཚོའི་ངོས་ནས་ནམ་རྒྱུན་ཁ་ནས་བཤད་པ་ནང་བཞིན་ད་ལྟའི་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ལ་ཉོབ་སྣང་དངོས་གནས་སྐྱེ་གི་ཡོད་པ་ཡིན་ན་ང་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཨ་ནི་ང་ལ་གཅིག་བྱས་ན་རེ་བ་ཅིག་ཡོད་ཀྱི་རེད། གལ་སྲིད་མུ་མཐུད་ང་ཚོ་འདི་འདྲའི་གདོང་ཁ་བརྒྱབ་བྱས་འགྲོ་ཡག་གི་འདོད་པ་བྱས་བྱས་འགྲོ་བཞག་ན་ང་ལ་འཐམ་མདོག་ཁ་པོ་མ་རེད། མ་འཐམ་ནའི་འགྱོད་པ་མི་འདུག་བྱས་བྱས་ངས་ཁ་སང་སྔོན་མ་བསམ་བློ་བཏང་སྟངས་དེ་རེད། སློབ་གྲྭ་གཅིག་པ་གཞིས་ཆགས་གཅིག་པ་X22X33ཅི་ཡང་མེད། ད་ག་ནང་བཞིན་ང་ཚོའི་གི་ཆབ་སྲིད་གཡས་ཕྱོགས་དང་གཡོན་ཕྱོགས་དེ་འདྲའི་ཅི་ཡང་མེད། ཡང་ང་གྲོས་ཚོགས་ནང་ལ་སླེབས་པ་ཡིན་པ་ཡིན་ན་དེ་འདྲའི་ཤོག་ཁ་འཐེན་འཁྱེར་ནང་ལ་ཡ་དེ་འདྲའི་རྩ་བ་ཉིད་ནས་འཛུལ་གི་མེད། བོད་སྤྱི་པ་རང་གི་ཆེད་དུ་བསམ་ཚུལ་བཤད་ཀྱི་ཡིན། བོད་སྤྱི་པ་རང་ལ་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་ཡིན། འདི་བྱས་པའི་ཐོག་ནས་ཁོ་གཡས་ཕྱོགས་མ་དགའ་བ་ནས་དགོངས་སེལ་ཞུ་ཡ་རེད། གཡོན་ཕྱོགས་མ་དགའ་བ་ནས་དགོངས་སེལ་ཞུ་ཡ་རེད། གཉིས་ཀ་མ་དགའ་བ་ནས་དགོངས་སེལ་ཞུ་ཡ་རེད། ལོ་ལྔའི་གཞུག་གུ་ལ་ང་ནག་པོ་ཆགས་ཀྱི་ཡོད་ནས་དགོངས་སེལ་ཞུ་ཡ་རེད། གང་ལྟར་ངས་བོད་སྤྱི་པ་རང་བསམ་བློ་བཏང་བྱས་ལས་ཀ་བྱེད་ཀྱི་རེད། བོད་སྤྱི་པ་རང་གི་དོན་དུ་ལས་ཀ་བྱེད་ཀྱི་རེད། བོད་སྤྱི་པ་རང་གི་དོན་དུ་སྐད་ཆ་བཤད་ཀྱི་རེད། འདི་ངས་100%ཁས་ལེན་ཞུ་ཐུབ་ཀྱི་ཡོད། གལ་སྲིད་ད་ལྟ་མ་ཐོབ་པ་ཡིན་ན་མ་འོངས་པ་མུ་མཐུད་ལངས་དགོས་རེད་ཟེར། ད་ལྟ་མ་ཐོབ་ཡིན་ན་མ་འོངས་པ་མུ་མཐུད་ལངས་པ་ཡིན་ན་ད་དེ་ཤོག་ཁ་ད་ག་རང་ནང་འགྲོ་བསྡད་པ་ཡིན་ན་ང་ལ་རེ་བ་ཡོད་མ་རེད་ལབ། གང་ཟེར་ན་ང་ཤོག་ཁ་ནང་ལ་རྩ་བ་ཉིད་ནས་འཛུལ་ཐུབ་ཀྱི་མ་རེད་ལབ། ང་ནང་ཁུལ་འཁྲུག་པ་བརྒྱབ་ནས་ཤོག་ཁ་ནང་སོང་ཙང་ངས་འདི་ཁས་ལེན་ཞུ་གི་ཡིན་ཟེར་ནས་ཞུ་ཡ་གཅིག་དེ་འདི་ཡིན་རེད་བ། ད་དཔེ་ཆ་བཞག་ན་དབུ་མ་དང་རང་བཙན་ཟེར་ཡ་ཞིག་འདུག་བ། དབུ་མ་དང་རང་བཙན་ཟེར་ཡ་དེ་ངས་དཔེ་མང་པོ་བཞག་བྱས་ཞུ་གི་ཡོད། དབུ་མ་དང་རང་བཙན་ཟེར་ཡ་དེ་དཔེ་ཆ་བཞག་ན་མི་གྲོད་ཁོག་ལྟོགས་པ་གཅིག་ལ་ཡང་གཅིག་གིས་ཤ་ཕར་ལ་སྤྲད་དགོས་རེད་ལབ་རེད། གཅིག་གིས་ཐུག་པ་སྤྲད་དགོས་རེད་ལབ་ད། ད་ཤ་ཕར་ལ་སྤྲད་ནས་མི་དེ་གྲོད་ཁོག་རྒྱག་གི་རེད། ཐུག་པ་སྤྲད་ནས་མི་དེ་གྲོད་ཁོག་རྒྱག་གི་རེད། ད་དེ་མི་འདྲ་བ་རེད་མ་གཏོགས་དམིགས་ཡུལ་དེ་མི་དེ་གྲོད་ཁོག་རྒྱག་ཡ་ཆེད་དུ་སྤྲད་དགོས་རེད་བ། མི་དེ་ད་ལྟ་གྲོད་ཁོག་ལྟོགས་བསྡད་དུས་དམིགས་ཡུལ་གཅིག་པ་གཅིག་རྐྱང་རེད། ངས་ཡང་དཔེ་གཞན་པ་ཅིག་ག་རེ་བཞག་གི་ཡོད་ན། ང་རང་ཚོ་གི་ནང་པ་སངས་རྒྱས་པ་གི་ས་སྐྱ་བཀའ་བརྒྱུད་དགེ་ལུགས་རྙིང་མ་གྲུབ་མཐའ་ལོགས་ཀ་ཡོད་རེད། ཡིན་པས་ན་ཡང་ཚང་མའི་གི་ཐུན་མོང་གི་དམིགས་ཡུལ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱེད་དེ་དམིགས་ཡུལ་གཅིག་པ་གཅིག་རྐྱང་རེད། ཡིན་པས་ན་ཐབས་ལམ་ལོགས་ཀ་ཡོད་རེད། ཁོ་ཚོ་མ་འདྲ་བ་རེད་པས་ལབ་ན་མ་འདྲ་བ་རེད། ཐུག་པ་དང་ཤ་ཕར་ལེན་མ་འདྲ་བ་རེད། ཡིན་ནའི། འགལ་ཟླ་རེད་པས་ལབ་ན་འགལ་ཟླ་མ་རེད། ཐུག་པ་དང་ཤ་ཕར་ལེན་གཉིས་ཆ་མི་དེ་གྲོད་ཁོག་རྒྱག་གི་དམིགས་ཡུལ་གཅིག་པ་གཅིག་རྐྱང་རེད། འགལ་ཟླ་གང་ཡང་མ་རེད། མ་འདྲ་བ་རེད་བ། གཅིག་ཐུག་པ་རེད། གཅིག་ཤ་ཕར་ལེན་རེད། ད་ག་ནང་བཞིན་ཆོས་བརྒྱུད་ཆེན་པོ་ཁག་བཞི་ཡིན་པས་ནའི་མ་འདྲ་བ་རེད། ཁོ་ཚོའི་གྲུབ་མཐའ་ལྟ་གྲུབ། ཡིན་ནའི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་ཀྱི་བདེ་སྐྱིད་དང་དེ་མཐར་ཐུག་གི་བདེ་དོན་ལ་ཡང་དམིགས་པ་གཅིག་པ་གཅིག་རྐྱང་རེད། སོང་ཙང་ངས་འགྲེལ་བཤད་ག་རེ་བྱས་ན་དབུ་མའི་ལམ་ཡིན་པ་ཡིན་ན་ཡང་མིང་དོན་མཚུངས་པའི་རང་སྐྱོང་ཡོང་སྟངས་ཀྱི་བསམ་འཆར་གཅིག་གི་ཐོག་ནས་བོད་ལ་བདེ་སྐྱིད་ཀྱི་བོད་པ་ཚོ་གི་དཀའ་ངལ་དེ་སེལ་རོགས་བྱས་ན། ང་རང་ཚོས་བོད་ལ་ཡ་ཡག་པོ་ཅིག་ཡོང་རོགས་བྱས་ན་བསམ་པའི་བསམ་ཚུལ་འདི་འདྲས་ཅིག་འཁྱེར་བྱས་ལས་ཀ་བྱས་པ་ཡིན་ན་འགྲིག་གི་ཡོད་རེད། རང་བཙན་རྩོད་མཁན་ཚོ་ཡིན་པ་ཡིན་ན། ད་ག་རང་རེད། ད་བསམ་བློ་དམིགས་ཡུལ་གཅིག་པ་གཅིག་རྐྱང་། ང་རང་ཚོ་བོད་པ་ཚོ་ལ་ཡང་རྒྱ་ནག་དམར་པོའི་གཞུང་གི་འོག་ནས་རང་བཙན་ཅིག་ཐོབ་བྱས་ང་རང་ཚོ་བོད་པ་ཚོ་གི་རྒྱལ་ཁབ་དེ་སྲིད་སྐྱོང་བྱས་བོད་པ་ཚོ་ལ་ཡང་རང་དབང་དང་བདེ་སྐྱིད་ཅིག་བྱུང་རོགས་བྱས་ན་བསམ་པའི་དམིགས་ཡུལ་དམིགས་ས་བོད་པ་དང་བོད་མི་གཅིག་པ་གཅིག་རྐྱང་རེད། དམིགས་ཡུལ་གཅིག་པ་གཅིག་རྐྱང་རེད། དེ་གཉིས་མ་འདྲ་བ་རེད་ཐབས་ལམ། ཡིན་ནའི་འགལ་ཟླ་རེད་པས་ལབ་ན་འགལ་ཟླ་མ་རེད། ཡིན་ནའི་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་མི་རེ་ཟུང་གཅིག་གིས་དེ་དཔེ་དེ་འགལ་ཟླ་རེ་ཞིག་མཐོང་བྱས། རང་བཙན་རྩོད་མཁན་ཡིན་པ་ཙམ་གྱིས་ཧ་ལམ་དུ་མ་སོང་ན་མི་དེ་སྡུག་ཅག་ཡིན་པ་བཟོ་བསྡད་མཁན་མང་པོ་འདུག་ག་དེ་འགྲེལ་བཤད་དེ་དཔེ་འགྲེལ་བཤད་ལོག་པ་དང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱས་བྱས་དེ་འདྲའི་སྐད་ཆ་བཤད་མཁན་མང་པོ་འདུག་ག་ད་ག་ནང་བཞིན་རང་བཙན་རྩོད་མཁན་ནང་ལོགས་ལས། རང་བཙན་ད་ལྟ་ཁོ་རང་ཞུས་པ་ནང་བཞིན་རང་བཙན་རྩོད་མཁན་ཟེར་དུས་ཙམ་པ་དཔེ་མཚོན་ཆེ་ཤོས་འདྲ་བོ་དེ་དྲང་པོ་བཤད་ན་བོད་ཀྱི་གཞོན་ནུ་ལྷན་ཚོགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་གོང་དུ་སྤུད་པའི་ཐོག་ནས་དེའི་འོག་ལ་ཡང་གཞོན་ནུ་ལྷན་ཚོགས་ནས་ལྷག་ག་ཅིག་ད་ལྟ་བར་དུ་བོད་ཀྱི་རྩ་དོན་འཐབ་རྩོད་ཐོག་ལ་བྱས་བཞག་རྒྱུ་ཡོད་མ་རེད། མ་འོངས་པ་ལ་ཕལ་ཆེར་ཡོང་གི་མ་རེད་བསམ་གྱི་འདུག་ང་འདྲ་བོ་ཡིན་ན། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་ཡུལ་བོད་རང་བཙན་གྱི་འཐབ་རྩོད་ཀྱི་ཐོག་ནས་ང་རང་ཚོ་ཚང་མ་ ད་ལྟ་དབུ་མའི་ལམ་གྱི་ཐོག་ནས་བཀའ་མོལ་གསུང་མཁན་དེ་ཚོ་ཚང་མ་ཚུད་ཅིག་དབུ་མའི་ལམ་དེ་ཚོ་ཕུལ་ཡོད་མ། ཚང་མ་ལོག་ལ་ཡ་གཅིག་བོད་རང་བཙན་ཐོབ་བྱས་སྐྱིད་པོ་ར་བ་ཞིག་དང་བདེ་བ་ར་བ་ཞིག་བྱུང་རོགས་བྱས་ན་བསམ་བྱས་དམིགས་ཡུལ་དེ་བཙུགས་བྱས་ད་ལྟ་བར་དུ་གཞོན་ནུ་ལྷན་ཚོགས་ལོ་སྟོང་ནག་དེ་རྒྱ་ལ་ཡ་དཀའ་ལས་བརྒྱབ་བློས་གཏོང་བྱས་ཡོད་རེད་བ། དེའི་དམིགས་ས་གཅིག་པ་གཅིག་རྐྱང་རེད། སོང་ཙང་འདི་ཚོ་ལ་ཡ་འགལ་ཟླ་ཡོད་མ་རེད། ད་འགལ་ཟླ་བཟོ་མཁན་དེ་མི་རེ་ཟུང་ཅིག་གིས་རང་བཙན་གྱི་མིང་འཁྱེར་བྱས་ད་དབུ་མ་ད་ཅིག་དེ་ཚོ་ད་འདྲ་མ་འདྲ་ལ་ཁ་བཏང་བྱས་སྤྱི་ཚོགས་དཀྲུགས་པ་ཡིན་ན་དེ་ཡག་པོ་མ་རེད། སྡུག་ཅག་རེད་ད། དེ་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད་ཟེར། ངས་གཞོན་ནུ་ག་པར་ཕྱིན་པ་ཡིན་ནའི་དེ་ངས་ཤུགས་ཆེན་པོ་ལབ་ཀྱི་ཡོད་གཞོན་ནུ་རྒྱུན་ལས་ཚོ་ལ། ད་ག་ནང་བཞིན་དབུ་མའི་ལམ་དང་རྒྱལ་བ་རིན་པོ་ཆེ་ཁ་ལ་འཁྱེར་བྱས་རང་བཙན་རྩོད་མཁན་དང་དེ་ཚོའི་སྒང་ལ་ཡ་འདྲ་མ་འདྲ་བཤད་པ་ཡིན་ན་དེ་དེ་ལས་ཀྱང་ཉེན་ཁ་ཚ་ཡོད་རེད་ད། སོ་སོའི་རྩ་བའི་བླ་མ་བེད་སྤྱོད་ལོག་པ་བྱས་ཡོད་རེད་བ། དེ་གཉིས་གཉིས་ཆར་ལོ་སྡུག་ཅག་གཅིག་པ་གཅིག་རྐྱང་རེད། སོང་ཙང་ངས་ག་རེ་ཞུ་ན་ནམ་ཞག་རྒྱུན་དུ་ནས་ཞུས་བསྡད་ཀྱི་ཡོད། ད་ལྟ་ཞུ་གི་ཡིན། མ་འོངས་པ་ལ་ད་ག་རང་ཞུ་གི་ཡིན། དབུ་མ་རང་བཙན་གཉིས་ཆར་ལོ་ང་རང་ཚོ་བོད་པ་ཚང་མ་ལོ་ད་དཔེ་བྱས་ན་རང་བཙན་རྩོད་མཁན་ནས་ང་ཚོ་འདི་ནང་ཡོད་ཚོགས་ཁང་འདི་ནང་ཡོད་མི་ཚང་མ་ལོག་གིས་བདེ་སྐྱིད་ལ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཁ་ཤས་ཅིག་ཟུར་ལ་ཕུད་ཀྱི་ཡོད་མ་རེད། དབུ་མའི་ལམ་བཤད་ཀྱི་ཡོད་ན་འདི་ནང་ཡོད་མི་ཚང་མ་ལོག་ལ་ཡ་ཨ་ནི་ཅིག་རང་དོན་མཚུངས་པའི་མིང་སྐྱོང་ཅིག་གི་ཐོག་ནས་ཁེ་ཕན་ཡོང་ན་བསམ་བྱས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཧ་གོ་བ་ཡིན་ན་ད་འགལ་ཟླ་ཡོང་ཡ་ད་རྩོད་པ་ཡོང་དགོས་ཡ་ཁོ་རང་ཡོད་མ་རེད་ད། དབུ་མ་རང་བཙན་གྱི་ཐོག་ལ་ནང་ཁུལ་རྩོད་པ་བརྒྱབ་བསྡད་ཡ་དེ་ཆོ་མེད་མཁན་དང་དོན་དག་མེད་མཁན་གྱི་རྩོད་པ་རེད་ཟེར་ང་རང་ཚོའི་མཁས་དབང་དེ་འདྲས་དང་པྲོ་ཕེ་སར་དེ་འདྲས་དང་དེ་འདྲས་མང་པོས་གསུངས་ཡོད་རེད། འདི་ང་ཚོ་ཚང་མས་མཁྱེན་པ་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་འདི་ག་ལ་ངས་ཏན་ཏན་འགྲེལ་བཤད་དེ་འདྲས་རྒྱག་གི་ཡིན། ད་རྩ་དོན་འཐབ་རྩོད་དང་འབྲེལ་བའི་ཐོག་ལ་བོད་ཀྱི་མདུན་ལམ་ཟེར་ཡག་གི་ལས་འགུལ་གྱི་ཐོག་ནས་ཝ་ཤིང་ཊོན་ཌི་སི་དེ་རེད། ནིའུ་ཡོག་རེད། ཕ་རིས་རེད། ལྡི་ལི་རེད། རྡ་རམ་ས་ལ་དེ་ཚོ་ལ་ང་ཚོས་ཚོགས་འདུ་གོ་སྒྲིག་ཞུས་རེད། 2023 རྩ་བཞི་ལ། ཚོགས་འདུ་གོ་སྒྲིག་ཞུས་པའི་སྐབས་ལ་ཡང་ང་ཚོས་ཌི་སི་ལ་སྐབས་ལ་ཡང་ད་བོད་དང་རྒྱ་ནག་གི་གནད་དོན་ཐོག་ལ་རྒྱུས་མངའ་ཆེ་ཤོས་འདྲ་བོ་ཅིག་དེ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་རེད། སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་མཚོན་པ་ཡིན་ན་རྒྱ་ནག་རང་ལ་ཐེངས་མ་མང་པོ་ཕྱིན་རྗེས་རྒྱ་མིའི་དཔོན་པོ་དང་དངོས་སུ་ཐུག་བྱས་བོད་ཀྱི་གནད་དོན་ཐོག་ལ་གྲོས་བསྡུར་བྱེད་མཁན་དེ་རེད། ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཡོད་རེད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་མཚོན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེའི་སྐུ་གསུང་སྒྱུར་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གནས་སྟངས་རེད། སྤྱི་ཡོངས་ཀྱི་གནས་སྟངས་མང་པོ་ཅིག་ལ་རྒྱུས་མངའ་ཆེན་པོ་ཡོད་རེད། དེ་ཚོ་གི་དགོངས་འཆར་དེ་ཚོ་ཉན་དང་ང་ཚོ་དཔེ་རེད་བ། དཔེ་ཆ་བཞག་སྐལ་བཟང་རྒྱལ་མཚན་ལགས་འདྲ་བོ་ཡིན་པ་ཆ་མཚོན་པ་ཡིན་ན་འཐབ་རྩོད་བྱེད་དགོས་ཀྱི་འདུག་ད། ལས་འགུལ་སྤེལ་དགོས་ཀྱི་འདུག་ད་དཔེ་ཤུགས་ཆེན་པོ་གསུང་གི་འདུག་ཡིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་མི་རེ་ཟུང་གིས་འཐབ་རྩོད་བྱེད་མཁན་དང་ལས་འགུལ་སྤེལ་མཁན་ལ་ཡང་འདྲ་མ་འདྲ་ལབ། སོ་སོ་མཉམ་ཞུགས་མ་བྱས། རྒྱབ་སྐྱོར་མ་བྱས། འཐབ་རྩོད་ལས་འགུལ་བྱེད་དུས་ལས་ཀ་བྱས་བྱས་མཁན་ཚོ་ལ་རྐང་པ་འཐེན། ཨ་ནི་འདྲ་མ་འདྲ་བཤད་བསྡད་མཁན་དེ་འདྲ་འདུག་བ། དེ་ཚོ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་སོ་སོས་མ་བྱས་པ་ཡིན་ན་འགྲིག་གི་ཡོད་རེད། མི་བྱེད་མཁན་དེ་ལ་ཡང་རྒྱབ་སྐྱོར་བྱེད་མ་ཐུབ་པ་ཡིན་ན་འདྲ་མ་འདྲ་མ་ལབ་ན་ཡག་པོ་ཡོད་རེད་བ། ད་ག་ནང་བཞིན་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་གསུང་གི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་གི་སྲིད་དབང་2011ལོ་རྩིས་སྤྲོད་རྩིས་ལེན་བྱས་ཚར་བའི་རྗེས་ལ་ཡང་ཏོག་ཙམ་ཅིག་རྒྱ་ནག་སྒང་ལ་ཡང་ཤུགས་ཆེ་ཙམ་འདྲ་བོ་ཅིག་བྱས་ན་ཆགས་ཙམ་འདྲ་བོ་ཅིག་བྱས་ན་བསམ་ལ་ད་ལྟ་བར་དུ་གནང་གི་མི་འདུག་སོང་ཙང་འཐབ་རྩོད་ཀྱི་སྒང་ལ་ང་ཚོ་མི་མང་ཚོ་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་འཐབ་རྩོད་སྒང་ལ་ཏོག་ཙམ་ནུས་པ་ཆེ་ཙམ་བཏོན་པ་ཡིན་པས་ན་དེ་ང་ཚོ་ཚང་མའི་ལས་འགན་རེད་བསམ་གྱི་འདུག་ཨ་ནི་ད་ལྟ་གོང་ལ་ད་གནད་འགག་ཆེ་ཤོས་དེ་དབུ་མ་རང་བཙན་གྱི་ཐོག་ནས་རེད། དེའི་སྒང་ལ་ངས་ངའི་བསམ་བློ་བཏང་སྟངས་དེ་ད་ག་རང་རེད། ང་ད་ལྟ་བར་དུ་ལས་ཀ་བྱེད་པའི་བརྒྱུད་རིམ་གྱི་ཐོག་ནས་ང་རྡ་རམ་ས་ལ་ལས་ཀ་བྱེད་དུས་ཙམ་པ་དབུ་མའི་ལམ་གྱི་ཚོགས་པ་ཡོད་རེད། དམིགས་བསལ་གྱི་བུད་མེད་ཚོགས་པ་ཡོད་རེད། བུད་མེད་ཚོགས་པ་ཡིན་ན་དབུ་མའི་ལམ་གྱི་ཐོག་ནས་ལས་ཀ་བྱེད་ཀྱི་ཡོད་རེད། འཆམ་ཐག་ཆོད་ཡོད། ང་ས་གནས་གཞོན་ནུ་ཡིན་པའི་སྐབས་ལ་ང་ཚོ་རྩོད་པ་ཁོ་རང་ཡོད་མ་རེད། ད་ཆབ་སྲིད་ཀྱི་ལངས་ཕྱོགས་དེ་ལོགས་ཀ་རེད་ལ་རྩོད་པ་ཁོ་རང་ཡོད་མ་རེད། དཔེ་འཆམ་ཐག་ཆོད་ཡོད། ས་གནས་གཞོན་ནུ་བུད་མེད། དབུས་གཞོན་ནུ་བྱེད་པའི་སྐབས་ལ་དབུས་གཞོན་ནུ་དང་དབུས་བུད་མེད་འཆམ་ཐག་ཆོད་ཡོད། ཨ་ནི་སྐབས་རེ་སྐབས་རེ་ལྟ་གྲུབ་རང་དང་གཞི་བཞག་པའི་ལས་འགུལ་སྤེལ་དུས་ལོགས་ཀ་སྤེལ་གྱི་རེད། དེ་ང་ཚོ་བསམ་ཤེས་ཀྱི་ཐོག་ནས་ཨན་ཌར་སི་ཊེན་ཌིང་གི་ཐོག་ནས། ད་དེ་མ་ཡིན་པ་གི་ཐོག་ནས་བོད་ནང་ལ་སྐད་ཡིག་རང་དབང་མི་འདུག་ཆོས་དད་རང་དབང་མི་འདུག་སྨྲ་བརྗོད་རང་དབང་མི་འདུག་བཙོན་པ་འཇུ་བཟུང་བྱས་སོང་། དམར་མཆོད་བཏང་སོང་ཟེར་ཡ་དེ་ཚོ་ཚང་མ་ལོ་དབུ་མའི་ལམ་ཡིན་ནའི་དེ་ལ་ལས་འགུལ་སྤེལ་དགོས་ཀྱི་རེད། དམིགས་ཡུལ་དེ་ཚང་མའི་གཅིག་པ་རེད། རང་བཙན་ཡིན་ནའི་དེ་ལ་སྤེལ་དགོས། དེ་ཚོ་ཚང་མ་ལ་ང་ཚོ་མཉམ་དུ་སྤེལ་དགོས་པ་རེད་བ། འདི་ང་ཚོ་གི་བསམ་ཤེས་བྱས་བྱས་ངའི་ངོས་ནས་ཡིན་ན་དེ་ཚོའི་སྒང་ལ་གང་ཐུབ་ཐུབ་ཀྱི་དྲིལ་བསྒྲགས་བྱེད་ཀྱི་ཡིན། ཨ་ནི་རིམ་པས་དྲིལ་བསྒྲགས་ག་ཚོད་མང་ང་བྱས་ཡོད་ནའི་དེའི་ཐོག་ནས་ཁོ་གསོད་མཁན་ཅིག་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་ཚོ་དྲིལ་བསྒྲགས་དེ་ཏོག་ཙམ་ཤུགས་ཆུང་དྲགས་ཀྱི་འདུག་ཨ་ནི་ཡང་སྒང་ལ་བཞུགས་མཁན་ཚོའི་ངོས་ནས་དེའི་སྒང་ལ་ཡང་ཁ་གསལ་པོ་ཅིག་མ་གསུངས། འོག་ལ་བཞུགས་མཁན་ཚོའི་ནང་ནས་དེ་འདྲའི་ནང་ལོགས་ལ་འཕྲོ་མཐུད། ཨ་ནི་ཕར་དཀར་པོ་བཟོས་ཚུར་ནག་པོ་བཟོས་དེ་འདྲས་བྱས་བསྡད་པ་ཡིན་ན་ཕན་ཐོགས་གང་ཡང་མི་འདུག་བ། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།